རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་གུ་ཏེ་རེས་ཀྱིས་གསུངས་དོན་ལ། འདི་ལོའི་ཚོགས་ཆེན་དེ་དཀའ་ཚེགས་ཆེ་བའི་གནས་སྟངས་མང་པོའི་སྐབས་སུ་འཚོགས་བཞིན་ཡོད་པ་རེད། Its extension and expansion, possible expansion. འཛམ་གླིང་འདི་དམག་འཐབ་ཀྱི་དཀའ་ངལ་ནང་ལྷུང་བསྡད་པ་དང་། ཁོར་ཡུག་གི་རྙོག་ཟིང་མང་པོ་འཕྲད་བཞིན་པ། དེ་ག་ནང་བཞིན་དབུལ་ཕོངས་དང་འབྲེལ་ཐོག་འདྲ་མཉམ་མེད་པའི་དཀའ་ངལ་སོགས་ཀྱི་དུས་སྐབས་ཤིག་ལ་ལྷན་འཛོམས་དེ་བྱེད་བཞིན་ཡོད་རེད། འདི་ལོའི་ཚོགས་ཆེན་སྐབས་སུ་ཨུ་རུ་སུས་ཡུཀ་རེན་བཙན་འཛུལ་བྱེད་བཞིན་པའི་གནས་སྟངས་སྐོར་གླེང་སློང་གཙོ་བོ་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་འཐུས་མི་རྒྱལ་ཁབ་ཚོའི་བློན་ཆེན་ཚོ་ལྷན་འཛོམས་གནང་སྟེ། ཡུཀ་རེན་གྱི་གནས་སྟངས་སོགས་ཀྱི་ཐད་ལ་བཀའ་འཁྲོལ་གནང་རྒྱུའི་འཆར་གཞི་ཡོད་པ་རེད། ལྷག་དོན་དུ་ཡུཀ་རེན་གྱི་ཛ་པོ་རི་ཤི་ཡ་རྡུལ་ཕྲན་ལས་གྲྭའི་གནས་སྟངས་ཐད་ལ་བློ་འཚབ་བྱེད་མཁན་མང་པོ་བྱུང་བཞིན་ཡོད་པ་རེད། ང་ཚོས་མེ་ལ་རྩེད་མོ་རྩེ་བཞིན་ཡོད་རེད། རྡུལ་ཕྲན་གྱི་གོད་ཆག་ཚབས་ཆེ་ཞིག་ཡོང་རྒྱུའི་གནས་སྟངས་དེ་རྒྱུན་མཐུད་ཐབས་ཡོད་མ་རེད། ཛ་པོ་རི་ཤི་ཡ་གི་རྡུལ་ཕྲན་ལས་གྲྭའི་བདེ་འཇགས་དེ་ཧ་ཅང་གཙོ་གནད་ཆེན་པོ་ཆགས་ཀྱི་ཡོད་རེད། རྒྱལ་ཁབ་མང་པོ་ཞིག་གིས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་རྒྱུར་དོགས་ཟོན་བྱེད་བཞིན་ཡོད་སྟབས། རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཞིག་གིས་ཡུཀ་རེན་ལ་རྒྱབ་སྐྱོར་སོན་ཐབས་སླད་ཚོགས་ཆེན་སྐབས་སུ་ནུབ་ཕྱོགས་རྒྱལ་ཁབ་ཚོས་འབད་བརྩོན་གནང་རྒྱུའི་འཆར་གཞི་ཡོད་པ་རེད། In 2022, real lack of food. So to remove ཨ་ཧྥེ་རི་ཁ་དང་ཨེ་ཤི་ཡའི་རྒྱལ་ཁབ་མང་པོ་དང་ཨུ་རུ་སུའི་བར་བདེ་འཇགས་དང་དཔལ་འབྱོར་གྱི་འབྲེལ་བ་ཡོད་པ་དང་། སྤྱི་ཟླ་3་པར་ཁོང་ཚོས་དམག་འཐབ་ལ་ངོ་རྒོལ་བྱེད་རྒྱུའི་འདུན་པ་ཡོད་ན་ཡང་། ཁོང་ཚོས་ཨུ་རུ་སུ་ལ་མུ་མཐུད་ནས་སྐྱོན་བརྗོད་བྱ་འདོད་བྱེད་ཀྱི་མེད་པ་རེད། གོང་ཞུས་ལྷན་འཛོམས་ལ་ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་མཉམ་ཞུགས་བྱ་རྒྱུའི་འཆར་གཞི་མེད་པ་དང་འབྲེལ། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡང་མཉམ་ཞུགས་གནང་མིན་ངེས་གཏན་མེད་དུས། དམག་འཐབ་ལ་གྲུབ་འབྲས་ཡོང་རྒྱུའི་རེ་བ་གང་ཡང་མེད་པ་རེད། And Ukraine, and we are looking ད་ལྟའི་དུས་སྐབས་སུ་ཞི་བའི་གྲོས་མཐུན་ཞིག་ཡོང་རྒྱུར་ངོས་རང་ལ་རེ་བ་དེ་ཙམ་མེད། ཨུ་རུ་སུ་དང་ཡུཀ་རེན་གཉིས་ནི་འཛམ་གླིང་གི་ཟ་འབྲུ་རིགས་ཀྱི་ཐོན་ཁུངས་ཕྱུག་པའི་རྒྱལ་ཁབ་ཞིག་ཡིན་དུས། ཕྱོགས་གཉིས་ཀྱི་དམག་འཐབ་འདིས་འཛམ་གླིང་སྤྱིའི་ཟ་འབྲུའི་དཀའ་ངལ་དེ་ཇེ་ཆེར་བཏང་ཡོད་པ་རེད། ཟ་འབྲུའི་ཐོན་རྫས་དཀའ་ངལ་དང་ཟ་འབྲུའི་རིན་གོང་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདི་རིགས་ཀྱིས་ཨ་ཧྥེ་རི་ཁའི་ཤར་ཕྱོགས་རྒྱལ་ཁབ་ཁག་ལ་བཟའ་བཅའ་མི་འདང་བའི་དཀའ་ངལ་འཕྲད་བཞིན་པ་དེ་ཇེ་ཆེར་འགྲོ་བཞིན་ཡོད་པ་རེད། རྒྱལ་ཁབ་དེ་རིགས་ནང་ད་ཕན་ལོ་ངོ་40་ནང་བྱུང་མྱོང་མེད་པའི་ཐན་པའི་དཀའ་ངལ་འཕྲད་ཀྱི་ཡོད་པ་རེད། མངའ་ཁོངས་དེ་རིགས་ཀྱི་མི་མང་ས་ཡ་20་ཙམ་ལ་བཀྲེས་ལྟོགས་ཀྱི་དཀའ་ངལ་ཆེན་པོ་འཕྲད་ཉེན་ཡོད་པ་དང་། སོ་མ་ལི་ཡ་མི་མང་ས་ཡ་8་ཙམ་ལ་མུ་གེའི་དཀའ་ངལ་བྱུང་ཉེན་ཡོད་པའི་གནས་ཚུལ་ཡང་ཐོན་འདུག། To the dramatic situation of food security in the world. And མུ་གེའི་དཀའ་ངལ་དེ་ནི་དཀའ་ངལ་ངོ་མ་ཞིག་རེད། ས་གནས་མང་པོ་ལ་དཀའ་ངལ་དེ་འབྱུང་བཞིན་ཡོད་རེད། དཀའ་ངལ་དེ་རིགས་སེལ་ཐབས་སླད་རྒྱལ་ཚོགས་ཀྱི་ཚོགས་ཆེན་སྐབས་སུ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཟ་འབྲུའི་བདེ་འཇགས་ཐད་ལ་ཆེས་མཐོའི་ལྷན་འཛོམས་ཤིག་གོ་སྒྲིག་གནང་རྒྱུའི་འཆར་གཞི་ཡང་ཡོད་པ་རེད། ཉེ་དུས་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་པ་ཀི་སི་ཐན་ལ་ཆེད་ཕེབས་གནང་སྟེ་ཚུར་འཁོར་ཙམ་ཡིན་པ་དང་། ཡུལ་དེའི་ནང་ཆུ་ལོག་ཤུགས་ཆེ་བྱུང་སྟེ། ཡུལ་དེའི་ས་ཆ་སུམ་ཆ་གཅིག་ཙམ་ཆུ་འོག་ལ་ཤོར་ཡོད་པ་རེད། གནམ་གཤིས་འགྱུར་འགྲོས་ཀྱི་གནད་དོན་དེ་རྒྱལ་སྤྱིའི་འགོ་ཁྲིད་ཚོའི་བར་གོ་བསྡུར་བྱ་རྒྱུའི་གནད་དོན་གལ་ཆེན་ཞིག་ལ་ངོས་འཛིན་བྱ་དགོས་པ་ཁོང་གིས་འདོད་མོས་བྱེད་ཀྱི་ཡོད་པ་རེད། Obviously, anything that can help rebuild confidence is useful. But པ་ཀི་སི་ཐན་ནང་བྱུང་བཞིན་པའི་གནས་སྟངས་འདི་ག་རེ་གསལ་སྟོན་བྱེད་ཀྱི་ཡོད་རེད་ཅེ་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནམ་གཤིས་ཀྱི་དཀའ་ངལ་ལ་གདོང་ལེན་ཐུབ་མེད་པ་དེ་གསལ་སྟོན་བྱེད་ཀྱི་ཡོད་རེད། འདི་ལོའི་ཚོགས་ཆེན་འདི་ནི་ཕྱི་ལོ་2020་ལོར་ཏོག་དབྱིབས་ནད་ཡམས་ཐོག་མ་བྱུང་བའི་རྗེས་ནས་བཟུང་། རྒྱལ་སྤྱིའི་འགོ་ཁྲིད་ཚོ་ངོ་བཅར་ཡོད་པའི་རྒྱལ་ཚོགས་ཀྱི་ལྷན་འཛོམས་གནང་ཐུབ་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་དང་། ནད་ཡམས་བྱུང་བའི་རྗེས་སུ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དོ་སྣང་གཙོ་བོ་དེ་ནད་ཡམས་དང་འབྲེལ་བའི་དཀའ་ངལ་ཁག་གི་ཐད་ལ་དུས་ཚོད་བཏང་དགོས་པ་བྱུང་ཡོད་པ་རེད། And we will see you all soon. Thank you.